2019ལོར་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་རུ་ཁག་དེ་རྒྱལ་སྤྱིའི་ཞིབ་འཇུག་པ་རྣམས་ཏོག་དབྱིབས་ནད་ཡམས་ཀྱི་འབྱུང་ཁུངས་རྒྱ་ནག་ཝུ་ཧན་དུ་ཞིབ་འཇུག་སྐོར་སྐྱོད་ལ་ཕྱིན་ཡོད། ཞིབ་འཇུག་རུ་ཁག་ནང་རྒྱལ་སྤྱིའི་ཞིབ་འཇུག་པ་17དང་རྒྱ་ནག་གི་ཞིབ་འཇུག་པ་17གྱིས་མཉམ་འབྲེལ་གྱི་སྒོ་ནས་ཞིབ་འཇུག་གི་སྙན་ཐོ་དེ་བྲིས་ཡོད་པ་རེད། ཞིབ་འཇུག་ལ་མཁོ་བའི་དཔང་རྟགས་དང་མཐུན་རྐྱེན་སོགས་ཐོབ་ཁག་པོ་བྱུང་ཡོད་པ་མ་ཟད། སྙན་ཐོ་བཏོན་རྒྱུའི་དུས་ཚོད་ཐེངས་འགའ་ཤས་ལ་འགྱངས་ཡོད་པར་བརྟེན། རྒྱ་ནག་ཕྱོགས་ནས་ནད་ཡམས་ཀྱི་སྐྱོན་འཛུགས་དང་ཁག་དཀྲི་གཡོལ་ཐབས་བྱས་ཡོད་པར་དོགས་པ་སྐྱེ་གཞི་ཆགས་ཡོད། ཉེ་ཆར་རྒྱ་ནག་ནས་ཞིབ་འཇུག་སྙན་ཐོའི་སྐོར་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་ལ། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཞིབ་འཇུག་པ་གཙོ་བོ་ཕི་ཊར་བན་ཨེམ་བྷ་ར་གིས་བརྟག་དཔྱད་ཁང་ནས་ཏོག་དབྱིབས་ནད་ཡམས་ཀྱི་ནད་དུག་དེ་བཟོས་པ་རེད་ཟེར་བའི་ཚོད་དཔག་བྱས་པའི་རྣམ་གཞག་དེ་ཧ་ལམ་ཡིན་མི་སྲིད་པར་བརྟེན། མ་འོངས་པར་ནད་དུག་གི་ཞིབ་འཇུག་བྱེད་སྐབས་རྣམ་གཞག་དེའི་སྐོར་རྩད་གཅོད་བྱེད་རྒྱུ་མིན་ཅེས་བརྗོད་ཡོད། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་དང་རྒྱ་ནག་གཞུང་གིས་མཉམ་འབྲེལ་གྱིས་ཞིབ་འཇུག་བྱས་པའི་སྙན་ཐོ་ཤོག་གྲངས་120བྱས་པ་བཏོན་ཡོད་པ་དེའི་ནང་། 2019ལོའི་ཟླ་བ་12པར་དོ་སྣང་ཐེངས་དང་པོ་བྱུང་བ་ཏོག་དབྱིབས་ནད་ཡམས་ཟླ་བ་གཅིག་གཉིས་སྔོན་ལ་དུད་འགྲོ་བརྒྱུད་མི་ལ་འགོས་ཡོད་སྲིད་པ་དང་། ནད་ཡམས་དེའི་འབྱུང་ཁུངས་གང་ནས་ཡིན་པ་ཞིབ་འཇུག་མུ་མཐུད་དུ་བྱེད་ཀྱི་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་ཊེ་ཌོ་རོས་གེ་བྷྲ་ཡེ་སུས་ཀྱིས་གཟའ་ཟླ་བའི་ཉིན། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ངོས་ནས་ནད་འགོས་ཁྱབ་བྱུང་སྟངས་ཀྱི་ཚོད་དཔག་བྱས་པའི་རྣམ་གཞག་ཚང་མར་ལྟ་བཞིན་ཡོད། All hypotheses are on the table. སྙན་ཐོ་དེ་འགོ་འཛུགས་གལ་ཆེན་པོ་ཞེ་དྲག་ཡིན་ཀྱང་། མཇུག་སྡོམ་བྱས་པའི་སྙན་ཐོ་ཞིག་མ་རེད། ང་ཚོར་ནད་དུག་དེའི་འབྱུང་ཁུངས་རྙེད་མེད་པ་དང་། མུ་མཐུད་ནས་ཚན་རིག་དང་མཐུན་པའི་ཞིབ་འཇུག་བྱེད་རྒྱུ་དང་། ཞིབ་འཇུག་མ་བྱས་པའི་གནད་དོན་རྐང་གཅིག་ཀྱང་མ་ལྷག་པར་བྱེད་རྒྱུ་ཡིན་ཅེས་བརྗོད་ཡོད། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་ཊེ་ཌོ་རོས་ཀྱིས་སྙན་ཐོ་དེ་ཡོངས་བསྒྲགས་བྱེད་མི་ཆོག་པའི་ཐོག་ནས་ལས་ཁུངས་ཨ་མར་འབྱོར་སོང་བ་དང་། དེ་ནས་ཚོགས་མི་རྒྱལ་ཁབ་རྣམས་ཀྱིས་རེ་སྐུལ་ཞུས་པ་ལྟར། སྙན་ཐོའི་ནང་དོན་རྣམས་ཕུལ་གྱི་ཡིན་ཅེས་བརྗོད་ཡོད་པ་དང་། ཞིབ་འཇུག་རུ་ཁག་ལ་གནས་ཚུལ་དཔང་རྟགས་འཚོལ་རྒྱུར་དཀའ་ངལ་འཕྲད་པ་གླེང་སློང་བྱུང་སོང་ཅེས་བརྗོད་ཡོད། ཚན་རིག་བརྟག་དཔྱད་ཁང་ནས་ཏོག་དབྱིབས་ནད་དུག་ཐོན་ཡོད་སྲིད་པའི་ཚོད་དཔག་བྱས་པའི་རྣམ་གཞག་ལ་བདག་པོ་རྒྱག་རྒྱུ་མིན་པ་ལས། ཚོད་དཔག་བྱས་པའི་རྣམ་གཞག་གཞན་ཚང་མ་ཞིབ་འཇུག་གི་ཁྱབ་ཁོངས་ནང་ཚུད་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།